གལ་སྲིད་ཧྥིན་ལའོ་ཁོ་རང་ཧོང་ཀོང་དུ་ཡོད་ན་འཛིན་བཟུང་འོག་ཚུད་ཀྱི་ཡོད་རེད། ཧོང་ཀོང་གཞུང་གིས་ཁོང་འཛིན་བཟུང་བྱེད་རྒྱུར་མཁོ་བའི་གནས་ཚུལ་སྤྲོད་མཁན་ལ་ཧོང་ཀོང་དངུལ་ས་ཡ་1་ཡང་ན་ཨ་རིའི་ཌོ་ལར་220,000་ལ་སྤྲོད་རྒྱུ་ཐག་གཅོད་བྱས་ཡོད་པ་རེད། རང་ལོ་29་སོན་པ་ལའོ་ནི་2019་ལོར་ཧོང་ཀོང་དུ་དམངས་གཙོའི་ལས་འགུལ་གོ་སྒྲིག་བྱེད་མཁན་ཅིག་རེད་འདུག། I proposed different kind of strategies. ངས་ཐབས་ཇུས་འདྲ་མིན་འཆར་གཞི་བཏིང་པ་དང་འདུ་འཛོམས་སྣ་ཚོགས་གོ་སྒྲིག་བྱས་པ་མ་ཟད། ཕྱི་རྒྱལ་ལ་ཡང་ལས་འགུལ་སྤེལ་གྱི་ཡོད། དེ་འདྲ་ཡིན་དུས་ཁོང་ཚོས་ང་ལ་ཕྱི་རྒྱལ་གྱི་སྟོབས་ཤུགས་དང་མཉམ་དུ་ངན་པ་ལག་འབྲེལ་བྱས་སོང་ཟེར་བའི་སྐྱོན་འཛུགས་བྱེད་ཀྱི་ཡོད་རེད། ལའོ་ཁོ་རང་ཧོང་ཀོང་དུ་སྡོད་པའི་སྐབས་ལ་2020་ལོར་འཛིན་བཟུང་བྱས་འདུག། འོན་ཀྱང་ཧོང་ཀོང་ཉེན་རྟོག་པས་ཁོང་འགོ་ཁྲིད་གཙོ་བོ་ཞིག་ཡིན་པ་ངོས་ཟིན་མ་ཐུབ་ནས་གློད་གྲོལ་བཏང་ཡོད་པ་རེད། དེའི་རྗེས་ལ་དབྱིན་ཡུལ་དུ་བྲོས་བྱོལ་དུ་ཕྱིན་ཡོད་པ་རེད། རྒྱ་ནག་གཞུང་གིས་ཁོང་འཛིན་བཟུང་དགོས་པའི་བཀའ་རྒྱ་ཐེངས་འགའ་ཤས་བཏང་ཚར་བ་དང་། འོན་ཀྱང་འཛིན་བཟུང་བྱས་ན་བྱ་དགའ་དངུལ་སྤྲོད་རྒྱུ་བྱས་པ་ནི་ཐེངས་དང་པོ་ཆགས་འདུག། The head of the Hong Kong government. ཧོང་ཀོང་གཞུང་གི་འགོ་ཁྲིད་ཚོས་འཛམ་བུ་གླིང་གི་མཐའ་ལ་མ་སླེབས་བར་དུ་ང་ཚོ་རྗེས་འདེད་གཏོང་རྒྱུ་ཡིན་ཅེས་བཤད་ཡོད་པ་རེད། དྲང་པོ་བཤད་ན་ང་རང་དབྱིན་ཡུལ་ནང་ལ་སླེབས་ནས་སུན་གཙེར་འདྲ་མིན་བྱེད་མཁན་བྱུང་བ་དང་། དྲ་རྒྱ་བརྒྱུད་ནས་བྱུང་བ། སོ་སོའི་གཟུགས་པོའི་ཐོག་ལ་འཚེ་བ་བྱེད་མཁན་འདས་པའི་ལོ་ཁ་ཤས་རིང་བྱུང་ཙང་བདེ་འཇགས་དེ་ཙམ་ཚོར་གྱི་མི་འདུག། 2020་ལོར་ངའི་ནང་གི་འཁྲིས་ལ་ང་རང་ལ་ཉེས་རྡུང་བཏང་མཁན་བྱུང་ཅེས་བཤད་འདུག། ལན་ཀྲན་དུ་ལའོ་ལ་ཉེས་རྡུང་ཕོག་ནས་རྨས་སྐྱོན་ཕོག་ཡོད་པ་རེད། ཁོ་རང་གིས་རྡུང་མཁན་དེ་ཚོ་ནི་ཤར་ཨེ་ཤི་ཡའི་མི་རིགས་ཡིན་པ་དང་རྒྱ་ནག་གཞུང་གིས་མངགས་གཏོང་བྱས་པར་ཡིད་ཆེས་བྱེད་ཀྱི་ཡོད། འོན་ཀྱང་དབྱིན་ཇིའི་ཉེན་རྟོག་པས་རྡུང་མཁན་རྣམས་ངོས་ཟིན་ཐུབ་མེད་པ་དང་རྒྱ་ནག་གཞུང་གིས་ལག་འབྲེལ་མེད་ཅེས་བཤད་ཡོད་པ་རེད། ལའོ་ཡིས་དབྱིན་ཇི་གཞུང་གིས་ཉེན་བརྡ་གསར་པ་བཏང་བ་དེར་དོ་ནན་པོ་བྱེད་དགོས་ཀྱི་ཡོད་ཅེས་བརྗོད་འདུག། I request for assurance. དབྱིན་ཇི་གཞུང་གིས་ཧོང་ཀོང་རྒྱལ་ཡོངས་སྲུང་སྐྱོབ་ཀྱི་ཁྲིམས་ཟེར་བ་གཞི་རྩར་བཟུང་ནས་དབྱིན་ཇིའི་ནང་ལ་ང་རང་བཙན་ཁྲིད་དང་བཀག་ཉར་བྱེད་མཁན་བྱུང་ན་ཁོང་ཚོར་དབྱིན་ཇིའི་ཁྲིམས་ལྟར་ཉེས་འཛུགས་བྱེད་དགོས་པ་ངས་འབོད་སྐུལ་ནན་པོ་ཞུ་གི་ཡོད། དབྱིན་ཇིའི་ནང་སྲིད་ལས་ཁུངས་དང་དབྱིན་ཇིའི་ཉེན་རྟོག་པར་ངས་འབྲེལ་བ་བྱེད་རྒྱུའི་ཐབས་ཤེས་བཏང་བ་ཡིན། འོན་ཀྱང་ཁ་ཡ་བྱེད་མཁན་བྱུང་མ་སོང་ཞེས་བཤད་འདུག། But there is no response at all. ལའོ་ཡིས་དབྱིན་ཇིས་རྒྱ་ནག་དང་ཚོང་འབྲེལ་སྡུག་ཏུ་གཏོང་འདོད་མེད་པའི་རྐྱེན་གྱིས་ཧོང་ཀོང་གི་དམངས་གཙོའི་ཆེད་དུ་ལངས་ཕྱོགས་མཁྲེགས་པོ་བཟུང་གི་མེད་རེད་ཅེས་བརྗོད་འདུག། དབྱིན་ཇི་གཞུང་གིས་ཨ་རིའི་རླུང་འཕྲིན་ཁང་གིས་འབོད་སྐུལ་ཞུས་ཀྱང་ལན་འདེབས་གནང་མེད་པ་རེད། འོན་ཀྱང་དབྱིན་ཇི་ཕྱི་སྲིད་ལས་ཁུངས་ཀྱིས་ཧོང་ཀོང་གི་ལས་འགུལ་བ་འཛིན་བཟུང་བྱེད་རྒྱུར་བྱ་དགའ་དངུལ་སྤྲོད་རྒྱུ་བྱས་པར་སྐྱོན་འཛུགས་བྱས་འདུག། ལས་དོན་གཉེར་བཞིན་པའི་ཐད་ལ་འགྲེལ་བརྗོད་མི་བྱེད་རྒྱུ་ནི་དབྱིན་ཇིས་ཡུན་རིང་ནས་བཟུང་པའི་སྲིད་བྱུས་ཤིག་རེད་ཅེས་གཞུང་གིས་བརྗོད་འདུག། ལའོ་ལ་མཚོན་ན་འཛིན་བཟུང་བྱེད་རྒྱུ་བྱ་དགའ་དངུལ་བཞག་ཡོད་པ་དེས་སོ་སོར་བར་ཆད་ཆགས་ཀྱི་མེད། I think I should continue to ཧོང་ཀོང་ནང་ལ་ཡོད་པའི་ཧོང་ཀོང་བ་ཚོས་བྱེད་ཐུབ་ཀྱི་མེད་ཀྱང་ངས་མུ་མཐུད་དུ་ཁོང་ཚོའི་ཆེད་དུ་འཐབ་རྩོད་བྱེད་དགོས་ཀྱི་རེད་བསམ་གྱི་ཡོད། ངའི་གྲོགས་པོ་ཁ་ཤས་ཧོང་ཀོང་གི་བཙོན་ཁང་ནང་བསྡད་ཡོད་རེད། དེ་འདྲ་ཡིན་དུས་ངས་མུ་མཐུད་ནས་འཐབ་རྩོད་བྱེད་དགོས་ཀྱི་རེད་ཅེས་བཤད་འདུག། དེའི་རིང་ལ་བདུན་ཕྲག་འདིར་ཧོང་ཀོང་གི་ཉེན་རྟོག་པས་དམངས་གཙོའི་ལས་འགུལ་བ་ནེ་ཐན་ལོ་ཡི་ཕ་མ་དང་བུ་སྤུན་རྣམས་འདྲི་རྩད་ཆེད་དུ་ཁྲིད་ཡོད་པ་རེད། ནེ་ཐན་ལོ་ནི་ཧོང་ཀོང་གི་དམངས་གཙོའི་ལས་འགུལ་བ་དང་གྲོས་ཚོགས་འཐུས་མི་ཟུར་པ་ཡིན་པ། དེང་སྐབས་དབྱིན་ཡུལ་དུ་སྡོད་ཀྱི་ཡོད་པ། ཁོང་གཙོས་པའི་མི་བརྒྱད་འཛིན་བཟུང་བྱེད་རྒྱུར་ཧོང་ཀོང་གཞུང་གིས་བྱ་དགའ་དངུལ་ས་ཡ་1་རེ་སྤྲོད་རྒྱུ་གསལ་བསྒྲགས་བྱས་ཡོད་པ་རེད། ཧན་རི་རི་ཆི་ཝེལ་གྱིས་བཏང་པའི་གནས་ཚུལ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་བསོད་ནམས་གཡང་འཛོམས་ཡིན།